ཉི་མ་གཅིག་རྒྱལ་བ་རིན་པོ་ཆེ་མ་བཞུགས་དུས་ཅིག་སླེབས་ཀྱི་རེད། དེ་འདྲ་ཡིན་པ་ཡིན་ཙང་ཁོ་གནས་ཚུལ་གཅིག་རེད་བསམ་གྱི་འདུག་གནས་ཚུལ་གཉིས་པ་དེ་བཤད་ས་དེ་རེད། ད་ཏན་ཏན་བོད་པ་ཚོ་རྟག་པར་དེ་འདྲ་བྱེད་ཀྱི་འདུག་བ། སྐབས་རེ་སྐུ་མདུན་དེ་འདྲ་བཀའ་གནང་པའི་སྐབས་དེ་འདྲ་ནི་ལམ་སང་དཔེར་ན་ཅིག་བཅར་བྱས་ཅིག་ཡང་བརྟན་བཞུགས་བཟོ་འདྲ་དེ་འདྲ་མང་པོ་ཕུལ་བྱས་ནི་རྩ་བའི་མི་བརྟན་བཞུགས་ཕུལ་ཡ་དེ་ཚོ་ཞེ་དྲག་གི་གནད་འགག་ཆེན་པོ་མ་རེད། ངས་ཞུ་གི་མེད་ད་ལ། ངས་བལྟས་པ་ཡིན་ན་དཔེར་ན་ད་ལྟ་དེ་རྡ་རམ་ས་ལ་དཔེར་ན་ཅིག་ང་ཚོ་གྲོས་ཚོགས་བཟོ་འདྲ་ཕྱིན་པའི་ཕྱི་ཟླ་3་པའི་ནང་ཚོགས་ཀྱི་ཡོད་རེད་བ། ད་ངས་ད་གིན་ཞུ་བ་ནང་བཞིན་རེད། དེང་སང་དཔེ་དེར་ལམ་ལུགས་དང་ཁྲིམས་དེ་རྩ་བ་ཆེན་པོ་བརྩིས་བྱས་དངོས་གནས་བཤད་པ་ཡིན་ན་གྲོས་ཚོགས་འཕར་མ་ག་རེ་བྱས་ནས་ཚོགས་ཐུབ་ཡོད་མ་རེད། རྒྱལ་བ་རིན་པོ་ཆེ་བཀའ་འདི་འདྲའི་རྩ་བ་ཆེན་པོ་གནང་པ་ཡིན་ན་གྲོས་ཚོགས་ཚོགས་མི་འདི་ཚོ་དེ་མ་ཆོག་པ་ཡོད་མ་རེད་པ། དངོས་གནས་བཤད་པ་ཡིན་ན་ཛ་དྲག་ཐོག་ནས་བཀའ་དེ་འདྲས་གནང་མ་ཐག་ཏུ་ལམ་སང་རྒྱལ་བ་རིན་པོ་ཆེ་ལ་དེ་འདྲའི་བཀའ་མ་གནང་རང་ཞུ་བ་དེ་གཅིག་པོ་མ་རེད་བསམ་གྱི་འདུག་ང་ཚོ་ངོས་ནས་དཔེ་དེ་རྒྱལ་བ་རིན་པོ་ཆེ་ཐུགས་རེ་གནང་པ་ནང་བཞིན་ཞིག་གིས་ད་ཡག་པོ་ཅིག་བྱས་འདུག་གས་བྱས་མི་འདུག་ད་ལྟ་བར་དུ། ད་ལྷག་པར་དུ་མ་འོངས་པ་ལ་ང་ཚོ་བྱེད་སྟངས་ག་རེ་བྱེད་དགོས་ཀྱི་འདུག་འགན་དེ་ག་ད་ང་ཚོ་འཁྱེར་དགོས་ཀྱི་ཡོད་རེད། དེ་སྔ་ཕྱི་མེད་པ་རྒྱལ་བ་རིན་པོ་ཆེའི་དགོངས་པ་འགྱུར་བ་གང་ཡང་འགྲོ་གི་མ་རེད། དེ་འདྲའི་ཐོག་ལ་དཔེར་ན་དམངས་ཚོགས་ཐོག་ནས་ཡིན་པ་ཡིན་ན་ཡང་ཐག་རིང་པོ་དེ་བ་ནས་ཅིག་མི་མང་པོ་གིས་ཅིག་ས་ཡིག་བརྒྱབ་ཅིག་ཞུས་པ་ལས་ངོ་མ་དེ་འདྲ་མ་རེད་བ། དཔེར་ན་ཅིག་ང་ཚོ་དཔེར་ན་ཅིག་པཱ་ལགས་དམ་པ་ཁོ་ཚོ་གི་མི་རབས་ཐོག་ལ་ཡིན་པ་ཡིན་ན་གནས་ཚུལ་འདི་འདྲ་གསུངས་པ་ཡིན་ན་ལམ་སང་ཕྱོགས་མཐའ་ཁག་ནས་སོ་སོ་འགྲོ་སོང་བཏང་དཀའ་ལས་བརྒྱབ་ཅིག་ཞུ་ག་ལ། ཁ་སང་ངས་བལྟས་པ་ཡིན་ན་ཟླ་བ་ཁ་ཤས་སྔོན་ནས་ཚོགས་ཚར་ཡོད་རེད། ཉི་མ་ཉི་མ་ཚོགས་བྱས་དེ་སྐབས་དེ་ལ་ཨ་ནི་དཔེ་ད་ཅི་ད་ག་རེ་ང་ཚོ་ག་རེ་བྱས་འདུག་ང་ཚོ་འགན་དེ་འཁྱེར་ལ་དང་པོ་དེ་འཁྱེར་ཆོག་གི་འདུག་གས། འགན་འཁྱེར་སྟངས་ཐོག་ལ་ག་འདྲས་འཁྱེར་དགོས་ཀྱི་འདུག་དེ་འདྲས་བྱས་པ་ཡིན་ན་རྒྱལ་བ་རིན་པོ་ཆེ་ཡིན་པ་ཡིན་ན་ཐུགས་མཉེས་པོ་ཡོང་གི་རེད་བ། ཨོ་ད། མ་གཏོགས་ད་ལྟ་ཡིན་པ་ཡིན་ན་ངས་ག་རེ་མཐོང་གི་འདུག་ཟེར་ན་གསལ་པོ་ཞེ་དྲག་རེད། ཡ་མང་པོ་ཅིག་དཔེ་རྒྱལ་བ་རིན་པོ་ཆེ་རང་ལ་ཨུ་ཚུགས་བརྒྱབ་བྱས་དེ་འདྲས་བཀའ་མ་གནང་རོགས་ཟེར་བྱས་ད་དེ་མང་པོ་ཅིག་གིས་ནི་བཅོས་པ་མ་ཡིན་པ་ཡིན་མདོག་ཁ་པོ་རེད། ཁ་ཤས་ཤིག་ངས་བལྟས་པ་ཡིན་ན་ད་ག་འགྲོ་སྟངས་བཟོ་འདྲ་ཅིག་རང་ཐོག་ནས། བྱས་དེ་རིན་པོ་ཆེ་གསུང་ཡ་བྱས་པ་ཡིན་ད་ག་འདྲ་ཡ་གཉིས་གནས་སྟངས་དེ་འདྲའི་ཛ་དྲག་ཅིག་ཡོད་པའི་སྐབས་ལ་ཡ་མི་མང་གིས་ད་ཅིག་འགན་འཁུར་ལེན་སྟངས་དང་ལྷག་པར་དུ་ད་ཅིག་ལས་ཀྱི་སྣེ་མོ་གཏོགས་པ་དཔེར་ན་སྤྱི་འཐུས་དང་དེ་ཚོའི་གི་ད་རེས་གནས་ཚུལ་འདི་ལ་ཡ་ད་ཅིག་དང་ལེན་བྱེད་སྟངས་དང་དེ་ཕྲན་བུ་ཅིག་རིན་པོ་ཆེ་སྒེར་གྱི་གཟིགས་སྟངས་བྱས་ནས་འདོད་མ་ཁེངས་པ་ཅིག་བྱུང་བ་ཅིག་གཟིགས་ཀྱི་ན། ཨོ་དེ་ངས་གསལ་པོ་ཡོད། དེ་འདྲ་ཡིན་པས་ངས་བལྟས་པ་ཡིན་ན། རྡ་རམ་ས་ལ་བཞུགས་མཁན་དབུ་ཁྲིད་ཚོ་གཅིག་པོ་ཆ་ལ་བཞག་མ་རེད་བསམ་གྱི་འདུག་ད་དངོས་གནས་ག་ས་བོད་མི་སྒེར་སོ་སོ་ཐོག་ནས། སྔོན་མ་ཡིན་པ་ཡིན་ན་ངས་བལྟས་པ་ཡིན་ན་བསམ་བློ་གཅིག་བཏང་དུས་སྐབས་ལ་སྔར་70་དུས་གྲངས་ནང་གི་དངོས་གནས་དམངས་གཙོ་དེ་ད་ལྟའི་དམངས་གཙོ་ལས་དངོས་གནས་ཡག་རེད་ཤག་ག་རེ་ཟེར་ན་དཔེར་ན་ལོ་འཁོར་ལས་བསྡོམས་ཚོགས་ཆེན་ཞིག་ད་གཟིགས་དང་། སྐབས་དེ་ལ་དངོས་གནས་དམངས་རང་གི་ཁྲོད་ཀྱི་དམངས་ཀྱི་བསམ་ཚུལ་དམངས་རང་གི་སྐུ་ཚབ་དེ་ཚོ་ག་ཚད་ཡོང་གི་ཡོད་རེད། བར་སྐབས་བྱས་ནས་ཨ་ནི་ང་ཚོ་ཕྱོགས་གཅིག་ནས་ནི་དམངས་གཙོ་ཡར་ཕྱིན་པའི་བཟོ་འདྲ་བྱས། མི་མང་དང་གཞུང་དཔེ་དེ་རྒྱང་ཐག་རིང་པོ་ཞིག་ཆགས་འགྲོ་འདུག་བ། ད་དེ་འདྲ་ཡིན་པ་ཡིན་ཙང་ད་གལ་ཏེ་གཞུང་གི་ཐོག་ནས་མར་མི་མང་ལ་མར་འབྲེལ་བ་བྱས་ཏེ་ད་ཚད་དང་ལྡན་པ་ཡོང་གི་མེད་པ་ཡིན་ད་མི་མང་རང་ཐོག་ནས་འགན་འཁྱེར་བྱས། ངས་བལྟས་པ་ཡིན་ན་འདི་ད་ག་ཚོད་དཔེར་ན་ཅིག་འོས་འདེམས་བྱས་པའི་གི་མི་ཉུང་ཤས་ཅིག་གིས་ཨ་ནི་སྒང་ལ་བཞག་ཅིག་མ་རེད་བསམ་གི། དེ་གི་ཐོག་ནས་ངས་བལྟས་པ་ཡིན་ན་དམངས་ཚོགས་ཐོག་ནས་ད་རེས་འདི་ལ་རྒྱལ་བ་རིན་པོ་ཆེ་ལ་གསོལ་འདེབས་ཡང་ཏན་ཏན་ཞུ་དགོས་རེད། ངེས་པར་དུ་རེད། ང་ཚོ་ད་ལྟ་གྲ་སྒྲིག་མེད་པ་ཡིན། ད་ལྟ་ང་ཚོ་ད་རྒྱལ་བ་རིན་པོ་ཆེ་ཐུགས་རེ་གནང་པ་ཡིན་ན་དྲང་པོ་བཤད་པ་ཡིན་ན་ང་ཚོ་དེ་འགན་དེ་འཁྱོག་པ་མི་འདུག་ང་ཚོ་ད་ལྟ་གོམ་པ་ཡག་པོ་རྒྱབ་ཐུབ་མི་འདུག་ད་ཡིན་ན་དེ་གཅིག་པོ་འགྲིག་གི་མ་རེད་བ། ལགས་རེད། ད་ང་ཚོ་འགན་འཁྱེར་སྟངས་དེ་ཐོག་ལ་ཨ་ནི་ག་རེ་བྱས་འདུག་དམངས་གཙོ་ཚགས་ཚུད་པོ་ག་རེ་བྱས་ནས་བྱས་འདུག་དེ་མ་བྱས་པ་ཡིན་ན་དཔེར་ན་གཟིགས་དང་ལོ། རྒྱལ་བ་རིན་པོ་ཆེ་དང་བཙན་བྱོལ་གྱི་སྒྲིག་འཛུགས་འབྲེལ་བ་མེད་པ་ཡིན་ན་ངས་དྲང་པོ་ཞུ་དགོས། བཙན་བྱོལ་ནང་ལ་ཡོད་མཁན་གྱི་མི་ཆིག་འབུམ་བཞི་ཁྲི་ལྔ་ཁྲི་ཅིག་གི་ནང་ནས་ཁྲི་བཞི་ལྔ་ཅིག་ཧ་ལས་ན་མང་པ་ཡིན་ན་ཁྲི་བཞི་ལྔ་ཅིག་འོས་འདེམས་བྱས་པའི་གི་སྒྲིག་འཛུགས་ཅིག་གི་བོད་མི་ས་ཡ་དྲུག་གི་ཚབ་ཡིན་ཟེར་ཅིག་ལབ་པ་ཡིན་ན། རྒྱལ་སྤྱིའི་ནང་ལ་ཕར་བཞག་བྱས་བོད་ནང་ཡོད་མཁན་གྱི་ཨ་ནི་བོད་མི་ཚོ་གི་ཉི་མ་གཅིག་ཨོ་ང་ཚོ་ཚབ་ཁྱེད་རང་ཚོ་འོས་མེད་ད་ཟེར་ཅིག་ལབ་མ་སྲིད་མ་རེད་པ། མ་རེད། ལྷག་པར་དུ་བྱ་སྤྱོད་ཐོག་ནས་རེད་ད། བྱ་སྤྱོད་ཐོག་ནས་ཨ་ནི་ཁོ་ཚད་དང་ལྡན་པ་ཅིག་བྱས་མ་ཐུབ་པ་ཡིན་ན་དེ་ཚང་མ་སེམས་བཏང་དགོས་རེད་མ་གཏོགས། དཔེ་དེ་ད་ལྟ་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་གྱིས་ཕ་གིའི་ག་ས་གང་ཅི་ཅི་ཤོང་ཚང་མ་དཔེར་ན་ཅི་དེ་བ་གཏམ་བརྗོད་འཁྲབ་པའི་བཟོ་འདྲ་ཅིག་ཁྱེད་རང་རྒྱལ་པོ་ཡིན་ད་ང་བློན་པོ་ཡིན་ད་ཟེར་ཅིག་དེ་འདྲའི་ཁུངས་འཁྱོངས་མ་རེད་ད། བྱས་ཙང་ད་རིན་པོ་ཆེ་གསུང་ཡ་བྱེད་དུས་ཙང་ད་ག་འདྲ་ཅིག་མི་མང་གི་འགན་དེ་སྐྱབས་མགོན་རིན་པོ་ཆེ་མ་ཅིག་དགོངས་པ་ལ་ཡོད་པ་ནང་བཞིན་གྱི་འགན་ལེན་ཡས་དེ་འདོད་པ་ཁེངས་པ་ཅིག་མེད་པའི་གནས་སྟངས་ཅིག་དེ་འདྲ་ཡོད་པ་ཅིག་གཟིགས་ཚུལ་ཡོད་པ་ཅིག་གསུང་གི་ཡོད་རེད། ད་ཡིན་ན་རིན་པོ་ཆེ་ད་ཁ་སང་སྐྱབས་མགོན་རིན་པོ་ཆེ་གིས་ད་བཅར་འདྲི་དང་ལེན་གནང་བའི་རྗེས་ལ་ཡ་ད་ཉི་མ་གཅིག་གི་རྗེས་ལ་ཡ་ད་ལྟ་ཅིག་སྐུ་སྒེར་དྲུང་ཆེ་ཕྱག་རོགས་བསྟན་འཛིན་རྣམ་དག་ལགས་ཀྱིས་གསར་འགོད་པ་ཅིག་འགྲེལ་བཤད་སྐྱོན་ཡ་ལ་ཡ་ག་ད་སྐྱབས་མགོན་རིན་པོ་ཆེ་ད་རེས་བཀའ་སློབ་གནང་ཡས་དེ། ད་ཅིག་ཉིན་རེ་ཉིན་རེ་གི་ད་ཅིག་སྐྱབས་མགོན་རིན་པོ་ཆེ་བཅའ་ཁྲིམས་ནང་ཡོད་པའི་གི་ཆ་ཅན་གྱི་ད་ཅིག་ཕྱག་ལས་དེ་འདྲའི་ད་དཔེར་ན་ཅིག་ཡིག་ཆ་ལ་མཚན་རྟགས་བསྐྱོན་གནང་ཡས་དང་གྲོས་ཆོད་བཞག་པ་ལ་མཚན་རྟགས་བསྐྱོན་གནང་ཡས་དང་དེ་འདྲའི་གི་ལས་འགན་དེ་ཕར་ཅིག་བཞག་ཡས་གི་བཀའ་གནང་མ་གཏོགས་ཅིག་གི་སྤྱི་བཏང་གི་ད་ག་ད་ཅིག་དེ་འདྲའི་ག་ཚོད་སྐོར་ད་ཅིག་གི་དེ་འདྲའི་ད་ད་ལྟའི་དགོངས་གཞི་དེ་འདྲའི་རེད་ཅེས་འགྲེལ་བཤད་ཞིག་གནང་ཤག་ད་མི་མང་གི་ནང་ལོགས་ནས་བསམ་ཚུལ་ནང་ལ་ག་ད་ཅིག་ག་ད་སྐྱབས་མགོན་རིན་པོ་ཆེ་བགྲེས་ཡོལ་ཕེབས་པ་ཡིན་ནའི། གང་ལྟར་ཅིག་གི་བོད་མི་མང་གི་དབུ་ཁྲིད་དེ་མུ་མཐུད་ནས་བཞུགས་འགན་བཞེས་གནང་གི་རེད། དེ་ནམ་ཡང་འདོར་གི་མ་རེད་ཅེས་ད་དེ་རྩོམ་ཡིག་སྤེལ་བ་དང་བསམ་ཚུལ་བྲིས་མཁན་མང་པོ་ཅིག་གིས་ད་ག་རང་བཤད་ཡོང་གི་འདུག་དེ་ལ་རིན་པོ་ཆེ་གི་གཟིགས་ཚུལ་རེ་ཅིག་ག་རེ་ཡོད་ན། སྐུ་སྒེར་དྲུང་ཆེ་ཕྱག་རོགས་ཀྱིས་ད་ལྟ་དེ་འགྲེལ་བཤད་གནང་བ་དེ་ངས་ག་ས་མཐོང་བྱུང་། དེ་དང་ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་ད་ལྟ་ཐད་ཀར་ཨ་ནི་ལྷོ་ཕྱོགས་བཀའ་གནང་བ་དེ་གཅིག་པ་རེད་པ། འགལ་ཟླ་གང་ཡང་མི་འདུག་བ་ལ། ད་སྐུ་མདུན་དེ་ངས་བལྟས་པ་ཡིན་ན་ཕན་ཆད་ག་ས་དེ་ ང་ཚོ་དོགས་གཅོད་གནང་དགོས་གལ་གི་མི་འདུག་སྐུ་མདུན་རང་ནས་གསལ་པོ་ཞེ་པོ་ཅིག་བཀའ་གནང་འདུག་ག་ལོ། གསལ་པོ་ཞེ་པོ་ཅིག་བཀའ་གནང་ཤག་གཞི་རྩའི་ངས་ད་ལྟ་ཐོག་མ་ནས་ཞུས་པ་ནང་བཞིན་ཅིག་གི་སྐྱབས་མགོན་རིན་པོ་ཆེ་དང་བོད་མི་རིགས་ཀྱི་འབྲེལ་བ་དེ་བླ་ན་མེད་པའི་བདེ་སྐྱིད་རེད་པ་ལོ། ཁོ་གནས་ཚུལ་ལོགས་ཀ་ཅིག་རེད། རྒྱལ་བ་རིན་པོ་ཆེ་ཡིན་པ་ཡིན་ན་ག་དུས་ཡིན་པ་ཡིན་ན་ཡང་། བཙན་བྱོལ་ནང་ཡོད་མཁན་བོད་པ་དེ་ཚོ་གི་བཀྲ་མ་ཤིས་ལས་ཀ་དཔེ་ད་ལྟ་ལས་འདུག་སེ་བྱས་པ་ཡིན་ན་རྒྱལ་བ་རིན་པོ་ཆེ་ག་དུས་ཡིན་པ་ཡིན་ན་ཡང་བོད་མི་རིགས་གཙོ་བོ་དེ་བོད་ནང་ལ་ཡོད་མཁན་གྱི་བོད་མི་ཚོ་གི་སེམས་ཤུགས་སྙིང་སྟོབས་ལ་ག་ཚོད་རྩ་ཆེན་པོ་བརྩི་གནང་གི་འདུག་བྱས་ཙང་དེ་དོ་གནང་གི་མ་རེད། ཡིན་ན་ཡང་། དེ་ངས་བལྟས་ན་གསལ་པོ་ཞེ་དྲག་རེད་བསམ་གྱི་འདུག་གང་ལྟར་ད་ལྟ་ཨ་ནི་བཙན་བྱོལ་ཡོད་མཁན་གྱི་སྒྲིག་འཛུགས། ད་དཔེར་ན་བོད་གཞུང་ཟེར་གྱི་ཡོད་རེད། བཙན་བྱོལ་བོད་གཞུང་ཟེར་གྱི་ཡོད་རེད། བཙན་བྱོལ་སྒྲིག་འཛུགས་གང་ལྟར་མིང་ག་རེ་བཏགས་པ་ཡིན་ན་དེ་གི་སྒྲིག་འཛུགས་ཀྱི་ཨ་ནི་ད་ཉིན་རེ་འཛིན་སྐྱོང་གཅིག་པོ་མ་ཡིན་པ་བྱས་བྱས་དེ་གི་དབུ་ཁྲིད་ཀྱི་ཨ་ནི་དཔེར་ན་མཚན་གནས་བཞེས་ཡ་དེ་ཨ་ནི་སྐུ་མདུན་ནས་ག་ས་དེ་ངལ་གསོ་གནང་གི་གསུང་བ་དེ་ངས་བལྟས་ན་གསལ་པོ་གསུང་གི་ཡོད་རེད་བསམ་གྱི་འདུག་ལགས་སོ། དེ་འདྲའི་གསུངས་པ་ཡིན་པ་ཡིན་ན་དེ་གི་རྐྱེན་པས་ཀྱི་ཨ་ནི་ད་བཙན་བྱོལ་གྱི་སྒྲིག་འཛུགས་དེ་གནས་སྟངས་ག་རེ་ཆགས་འགྲོ་གི་རེད། འོ་ད་དེ་འདྲས་ངས་ད་ལྟ་གཙོ་བོ་དེ་ཞུ་བ་དེ་རེད། ད་དེ་རིང་འདི་ལ་གཅིག་ནས་རྒྱལ་བ་རིན་པོ་ཆེ་གསོལ་འདེབས་ངེས་པར་དུ་ཞུ་དགོས་རེད། ཡིན་ན་གསོལ་འདེབས་ཞུས་པ་ལ་ཞུ་སྟངས་ཅིག་རེད་པ་ལ། ལགས། ད་འོ་ན་ད་ལྟ་ང་ཚོ་འགན་ཆ་ཚང་འཁྱོག་པ་མི་འདུག་ཏོག་ཙམ་ངེས་པར་དུ་དེ་གནང་རོགས་གནང་། ལམ་སྟོན་གནང་དགོས་ཀྱི་འདུག་འགན་འཁྱེར་ཨ་ནི་ང་ཚོ་ད་འཁྱེར་སྟངས་དེ་འདུག་སེ་འཁྱེར་གྱི་ཡིན་ཟེར་བྱས། དེ་གསལ་པོ་ཞིག་འདི་ག་བསམ་བཏང་དགོས་རེད་མ་གཏོགས་ད། ཡང་དཔེ་དེ་ཡག་ཆགས་མི་ཁ་ཤས་ངས་ད་ལྟ་ཞུས་པ་ནང་བཞིན་ཅིག་དངོས་གནས་བཅོས་པ་མ་ཡིན་པའི་ཐོག་ནས། མང་ཆེ་ཞུ་གི་ཡོད་རེད། ད་ཁ་ཤས་ཁོང་འགྲོ་སྟངས་སོར་བ་ཞིག་ཞུས་པ་ཡིན་ན་ཡང་དེ་གཅིག་པོ་ངས་འགྲིག་ཡ་ཅིག་མ་རེད་བསམ། ངས་ད་ལྟ་ཞུས་པ་ནང་བཞིན་ཅིག་དེ་འདྲའི་གནས་ཚུལ་བྱུང་པ་ཡིན་ན། ད་ལྟའི་གི་ཨ་ནི་བཙན་བྱོལ་གྱི་སྒྲིག་འཛུགས་རང་གི་ཨ་ནི་གནས་སྟངས་ག་རེ་ཆགས་རུང་རེད། དེ་ལ་ཨ་ནི་དཔེར་ན་ཅིག་བོད་ནང་ཕར་བཞག་བྱས་ནམ་ཞིག་རེད་པ་ལ། ནམ་ཞིག་ཨ་ནི་བཙན་བྱོལ་ཡོད་མཁན་གྱི་བོད་པ་ཚང་མའི་ཐོག་ནས་ཡིན་པ་ཡིན་ན་ཡང་གུས་ཞབས་ག་ཚད་ཅིག་བར་དུ་བྱེད་ཀྱི་རེད། བྱས་ཙང་ད་རིན་པོ་ཆེ་ད་ད་ལྟ་རིན་པོ་ཆེ་གོང་དུ་གསུངས་སྟངས་གནང་བ་ཡིན་ད་ཅིག་བཙན་བྱོལ་གཞུང་གི་རེད། མི་མང་ངོས་ནས་ད་འགན་འཁུར་དེ་ལེན་ཕྱོགས་ལ་ཡ་ད་ཅིག་སྔར་དང་མ་འདྲ་བའི་ད་ག་ད་ཅིག་འགྱུར་བ་ཆེན་པོ་ཅིག་དགོས་ཡས་ཀྱི་ཐོག་ལ་ཡ་ཕལ་ཆེར་རིན་པོ་ཆེ་དགོངས་ཚུལ་དེ་འདྲ་གསུང་དགོས་ས་རེད། ད་ད་ལྟའི་དུས་ཚོད་དེ་ལ་ཡ་བོད་མི་བཙན་བྱོལ་བོད་མི་ཚོ་ད་ཅིག་བཀའ་བློན་ཁྲི་པ་དང་སྤྱི་འཐུས་འོས་འདེམས་ཀྱི་ད་བརྒྱུད་རིམ་ནང་སླེབས་བསྡད་དུས་ཙང་ནས་ད་མ་འོངས་པའི་བཀའ་བློན་ཁྲི་པ་འདི་གི་ལས་འགན་དང་དེ་ཚོའི་ཐོག་ལ་ཏན་ཏན་ད་རིང་བཀའ་སློབ་འདི་གི་གཅིག་བྱས་ན་འབྲེལ་བ་ཆགས་ཀྱི་གཅིག་འབྲེལ་བ་ཆགས་ཀྱི་ཡོད་ཀྱི་མ་རེད། རིན་པོ་ཆེ་གི་གཟིགས་ཚུལ་བྱས་པ་ཡིན་ན་བཀའ་སློབ་ཕེབས་ཁོངས་འདི་གཞི་བཟུང་བྱས་པ་ཡིན་ན་མ་འོངས་པའི་བཀའ་བློན་ཁྲི་པ་དང་སྤྱི་འཐུས་འོས་འདེམས་ཀྱི་བརྒྱུད་རིམ་འདི་ཐོག་ལ་ཡ་མང་ཚོགས་ཀྱི་ད་ཅིག་དོ་སྣང་དང་འགན་འཁུར་ལེན་སྟངས་འདི་ཐོག་ལ་ཡ་དེའི་གོང་དང་བྱས་ན་བསམ་བློ་ནན་བཏང་དགོས་ཡ་ད་ད་ཅིག་ཁ་སོ་ཡིད་གཟབ་ཆེ་བྱེད་དགོས་ཡའི་གནས་སྟངས་ཅིག་ཆགས་ཡོད་པ་ཅིག་ལ་གཟིགས་ཀྱི་ཡོད་ན་ག་འདྲ་ཡིན་ན། དེ་ནས་ཡིན་དེ་ཡིན་དོ། རྒྱལ་བ་རིན་པོ་ཆེ་དེ་རེད་པ་ལོ། ཡང་རྒྱལ་བ་རིན་པོ་ཆེ་དེ་རིང་ཕན་ཆད་ངས་ལྟ་བ་གོ་བྱུང་ཉིན་ཤར་ལྟ་བ་ཁ་ཤས་བགྲོ་གླེང་ཁ་ཤས་ཐོག་ལ་ཕན་ཆད་ཅིག་བཀའ་གནང་དུས་ཚོད་དེ་དཔེ་ཅིག་མ་འོངས་པ་རེད་ཟེར་བ་དེ་འདྲ་ཁ་ཤས་གསུང་མེད་འགྲོ། ད་རེ་ཟུང་རེ་ཟུང་བསམ་ཚུལ་གང་ལྟར་གཙོ་བོ་དེ་རེད་པ་ལོ། གང་ཟག་གནས་ཚུལ་གང་མ་རེད་ད་ལ། དེ་རྒྱལ་བ་རིན་པོ་ཆེ་ག་དུས་ནས་ཐེ་བྱུས་གནང་དགོས་མ་རེད། དམངས་གཙོ་ལམ་ལུགས་ཤིག་གནང་པ་ཡིན་ཙང་དམངས་གཙོ་ལམ་ལུགས་གཞིར་བཞག་གི་ཐོག་ནས་ཡིན་ན་ཡང་རྒྱལ་བ་རིན་པོ་ཆེ་གི་ཐུགས་རེ་གནང་ས། རྒྱལ་བ་རིན་པོ་ཆེ་གི་དཔེར་ན་ཆེ་གི་ད་སྐུ་ལས་བསྐྱོན་གྱིས་བཙུགས་བཞག་པའི་གི་དམངས་གཙོའི་སྒྲིག་འཛུགས། ད་ག་ནང་བཞིན་བོད་སྤྱི་པའི་གི་འཐབ་རྩོད་དེ་གནས་མ་གནས་དེ་དེ་རེད་པ་ལོ། དམངས་གཙོའི་གི་སྒྲིག་འཛུགས་ཀྱི་འགོ་ཁྲིད་མཁན་གྱི་མི་དེ་དེ་འདྲ་ཡིན་པ་ཡིན་ཙང་དེ་བས་ཀྱང་ཨ་ནི་འགན་ཆ་ཚང་དེ་དེ་འདྲས་འཁྱེར་དགོས་ངེས་ཅན་པ་ཡིན་ན་དེ་བཀའ་བློན་མ་འོངས་པའི་བཀའ་བློན་ཁྲི་པ་རེད། དེ་ཙམ་མ་ཡིན་པ་བྱས་བྱས་ངས་རྟག་པར་ཞུ་བསྡད་ཡོད། ང་ཚོ་དེ་བཀའ་བློན་ཁྲི་པའི་སྐོར་ལ་ཐུགས་སྣང་ཞེ་པོ་ཅིག་མང་པོ་གནང་གི་འདུག་གནང་དགོས་རེད། ཡིན་ན་ཡང་བོད་མི་མང་གི་སྤྱི་འཐུས་རྣམ་པ་ཚོ་དེ་བས་ཀྱང་གནད་འགག་ཆེན་པོ་རེད་ད། བྱས་དེ་ག་ལ་ཕན་ཆད་ག་ས་ད་ལྟ་དེ་ཁོ་དུས་ཚོད་རུ་མཉམ་དུ་འཁེལ་བ་ཡིན་ཙང་ང་རུ་ཕྱིན་པ་ཡིན་ན་དེ་དུས་ཚོད་གཅིག་ཐོག་ལ་བྱས་ཡ་དེ་ཞེ་དྲག་སྐྱོན་བྱུང་བསམ་གི་ཡོད། ཡིན་ན་ད་དེ་རིང་ང་ཚོ་བྱུང་མདོག་ཁ་ཁ་ཡོད་པ་རེད་བ། དེ་འདྲ་ཡིན་པ་ད་ལྟ་མང་ཆེ་གི་དཔེར་ན་ཅིག་སྤྱི་འཐུས་འོས་འདེམས་ཐོག་དེ་ལ་ཅིག་ད་དོ་སྣང་བྱེད་དེ་བྱེད་དགོས་ཀྱི་རེད་བ་ལ། མི་སོ་སོ་ཕྱོགས་ཕྱོགས་ཐོག་དེ་ཞེ་པོ་ཅིག་བྱེད་དགོས་ས་རེད། ཡིན་དེ་ཡིན་དེ་མི་མང་ངེས་པར་དུ་བསམ་བཏང་དགོས་རེད་བ། བསམ་བཏང་བྱས་ཨ་ནི་ལྷག་པར་དུ་ད་རྒྱལ་བ་རིན་པོ་ཆེ་བཀའ་གནང་བ་གཞིར་བཟུང་བྱས་ཅིག་འགན་ཆ་ཚང་ཡོངས་རྫོགས་དཔེར་ན་རེད་བ་ལ་འཁྱེར་ཐུབ་མཁན་གྱི་ཨ་ནི་སྒྲིག་འཛུགས་ཅིག་དགོས་ཀྱི་ཡོད་པ་ཡིན་ན། ཨ་ནི་དེ་བསམ་བཏང་དགོས་རེད་བ་ལ། དེ་རེད་དེ་ངས་བལྟས་པ་ཡིན་ན་ཏན་ཏན་རང་བསམ་བཏང་མ་ཐུབ་པ་ཡིན་ན་ངས་བལྟས་ན་མ་འགྲིག་པར་མ་གཏོགས། ཨོ་དེ་སྐུ་མདུན་བཀའ་གནང་དེ་དང་ཨ་ནི་མ་འོངས་པ་ང་ཚོ་དཔེར་ན་ཅིག་སྒྲིག་འཛུགས་ག་འདྲས་ཤིག་ཨ་ནི་ག་ས་དེ་འདེམས་མ་འདེམས་དེ་འབྲེལ་བ་ག་གེ་ཡོད་མ་རེད་ལབ་པ་ཡིན་ན། དེ་ལྟར་ག་ས་དེ་དངོས་ཡོད་གནས་ཚུལ་དེ་ཕྱོགས་སུ་འགལ་བའི་གནས་ཚུལ་རེད་བ་ལ། བྱས་ཙང་རིན་པོ་ཆེ་ད་དཔེར་ན་ད་རེས་བཀའ་སློབ་འདི་གི་ཐོག་ལ་ཡ་ད་རིན་པོ་ཆེ་ཁོང་ཚོ་ནང་བཞིན་བྱས་ནས་ད་རྩ་བའི་ད་ལྟ་རིགས་གཅིག་གིས་ཟེར་ན་དུས་ཚོད་ཀྱི་ཆ་ནས། ད་ཏག་ཏག་རེད་ཡིན་ན་མིན་ན་བཀའ་སློབ་དེ་འདྲ་གནང་ཡས་ཅིག་ག་ས་ད་ཅིག་བཀའ་བློན་ཁྲི་པ་དང་སྤྱི་འཐུས་ཀྱི་འོས་འདེམས་ཀྱི་གྲལ་ལ་ཞེ་པོ་ཅིག་ཡོད་དུས་ཙང་ནས་དེ་འདྲའི་བཀའ་སློབ་གནང་བ་འདི་གི་ཡང་དུས་ཚོད་ཀྱི་ཆ་ནས་ཏག་ཏག་འགྲིག་གི་ཡོད་ན་མེད་ན་དེ་འདྲའི་བསམ་ཚུལ་བཤད་བསྡད་ཀྱི་ཡོང་གི་འདུག་རིན་པོ་ཆེ་ཁོང་གསུངས་ནང་བཞིན་ད་སྤྱི་བཏང་གི་ད་མི་མང་ཚོ་ད་ལྟ་བཀའ་བློན་ཁྲི་པའི་འོས་བསྡུའི་ཐོག་ལ་ཡང་བསམ་བློ་བཏང་གི་ཡོད་རེད། སྤྱི་འཐུས་འོས་བསྡུའི་ཐོག་ལ་བསམ་བློ་བཏང་གི་ཡོད་རེད། ད་མ་འོངས་པའི་བཀའ་བློན་ཁྲི་པའི་འགན་དེ་ཁོང་བཀའ་བློན་ཁྲི་པའི་འགན་དེ་བཅའ་ཁྲིམས་ནང་ལ་བྱས་པ་ཡིན་ན་ད། བཀའ་ཤག་གི་འགོ་འདོན་པ་ཞིག་མ་གཏོགས་ཅིག་གིས་སེལ་གྱི་ཡོད་མ་རེད་དེ། ཡིན་ནའི་ད་ད་ལྟ་བཀའ་སློབ་ཕེབས་སྟངས་འདི་གཞི་བཟུང་བྱས་པ་ཡིན་ན་མ་འོངས་པའི་བཀའ་བློན་ཁྲི་པ་འདི་འགན་གཅིག་བྱས་ན་ཕལ་ཆེར་ཆེ་རུ་འགྲོ་ཡས་ཀྱི་ཚོད་དཔག་བྱེད་ཐུབ་ཡས་གནས་སྟངས་ཅིག་ཆགས་བསྡད་ཡོད་རེད། ད་གནས་སྟངས་དེ་འདྲས་ཆགས་པ་ཡིན་ན་བཀའ་བློན་ཁྲི་པ་འདི་འགན་འཁུར་འདི་ད་ལྟ་ཅིག་བཀའ་བློན་ཁྲི་པ་ལས་ཐོག་པ་ལས་འགན་འཁུར་དང་འགན་དབང་དེ་ཆེ་རུ་འགྲོ་གི་རེད་དགོངས་ཀྱི་འདུག་ག་འདྲ་ཡིན་ན། ཡིན་དེ་ཡིན། དཔེ་དེ་དེ་ཕན་ཆད་ངས་བལྟས་པ་ཡིན་ན་གསལ་པོ་ཞེ་དྲག་རེད་པ་ལོ། གལ་ཏེ་སྐྱབས་མགོན་རིན་པོ་ཆེ་གི་ཐད་ཀར་འཛིན་སྐྱོང་ཐོག་ལ་ད་ལྟ་ནས་དེ་གནང་དགོས་མ་རེད། ཡིན་ན་ཡང་ལམ་སྟོན་ཟེར་ནས་མ་བྱུང་། ད་ག་ན་མཚན་གནས་མ་བཞེས་པ་ཡིན་པ་ཡིན་ན་ཤུ་མ་ཐུག་གི་དེ་གནད་འགག་ཆེར་འགྲོ་གི་ཡོད་རེད་པ། ད་ཡིན་ན་ཉུང་ཤས་ཀྱི་དཔེར་ན་བསམ་ཚུལ་ཞིག་འདུག་བ་ལ། དེ་རེད་དེ་དེ་འདྲས་ངས་བལྟས་པ་ཡིན་ན་མ་སྲིད་མ་རེད། དེ་ཡང་ཉུང་ཤས་ཤིག་གི་བརྟག་པ་དེ་རེད་པ། དཔེར་ན་སྐབས་རེ་འདི་འདྲས་ཡོང་གི་ཡོད་པ། སྔོན་མ་འདི་པ་ད་ལྟའི་བཀའ་བློན་ཁྲི་པའི་ཐོག་ལ་ཨོ་རྒྱལ་བ་རིན་པོ་ཆེ་གི་སྐུ་དབང་འཕྲོག་འགྲོ་གི་འདུག་ཟེར་བྱས་སྐྱོན་བརྗོད་ཞེ་དྲག་བྱེད་མཁན་བྱུང་བ་རེད་ཁག་ཅིག་ད་བར་སྐབས་ཅིག་ནས་ཡང་ཨོ་དཔེ་དེ་ར། དམངས་གཙོའི་ལམ་ལུགས་བྱས་ཟེར་ཁ་བྱས་རེད་མ་གཏོགས། ད་བཀའ་བློན་ཁྲི་པས་ཀྱི་དཔེ་དེ་ར་ཨ་ནི་རྒྱལ་བ་རིན་པོ་ཆེ་རང་དཔེར་ན་ལས་དོན་ག་རེ་བྱས་པ་ཡིན་ཚང་མ་རྒྱལ་བ་རིན་པོ་ཆེ་གི་ཨ་ནི་བཀའ་དགོངས་གཞི་བཟུང་བྱས་ནས་བྱེད་ཀྱི་འདུག་ཟེར་བྱས། ད་དེ་ཡང་མ་འགྲིག་པ་བཟོ་འདྲ་ཅིག་ད་དེ་རེད། ད་དེ་ཉུང་ཤས་ཅིག་བསམ་ཚུལ་རེད་བ། ཉུང་ཤས་ཅིག་བསམ་ཚུལ་རེད། ཁ་ཤས་དཔེར་ན་ཅིག་འཐབ་ཕྱོགས་གཅིག་གྱུར་ལས་ཁུངས་ཀྱི་བསམ་ཚུལ་དང་འདྲ་པོ་འདྲ་པོ་དེ་འདྲ་ཡོད་རེད། ཡིན་ན་དེ་རེད་དེ་ཁོ་གནས་ཚུལ་ཐ་དད། ད་གང་ལྟར་ངས་གཙོ་བོ་ཞུ་ཡ་དེ། ད་བཀའ་སློབ་དེ་རེད་དེ་ང་ཚོ་ངོས་ནས་ཞེ་དྲག་གི་གནད་འགག་ཆེན་པོ་བརྩིས། ངས་ཞུ་བ་ནང་བཞིན་གཅིག་དེ་རེད་ད་ལོ། གཅིག་ནས་དགོངས་པ་དེ་ཐོག་མ་ནས་དགོངས་པ་གསལ་པོ་ཞིག་རེད། དེ་ཡང་ལེགས་པ་གི་གནས་ཚུལ་རེད་མ་གཏོགས། རྒྱལ་བ་རིན་པོ་ཆེ་གིས་བོད་མི་མང་ལ་རེ་བ་ཆེན་པོ་གནང་པ། དམངས་གཙོ་ལམ་ལུགས་རྩ་བ་ཆེན་པོ་བརྩི་ཡ་དེ་དེ་གཅིག་རེད་མ་གཏོགས། ཡིན་ན་ཡང་དེ་དང་ཆབས་ཅིག་ལ་ད་རྒྱལ་བ་རིན་པོ་ཆེ་ཐུགས་རེ་གནང་པ་ནང་བཞིན་ཅིག་འགན་འཁྱེར་ཐུབ་ཡོད་མེད་དེ་ཏན་ཏན་བསམ་བློ་ཞེ་དྲག་བཏང་བྱས། ཨ་ནི་ད་རེས་གལ་ཏེ་གསལ་འདེབས་ཞུ་དགོས་རེད། གསལ་འདེབས་ཞུ་བའི་སྐབས་དེ་ལ་གསལ་འདེབས་གཅིག་པོ་མ་ཡིན་པ་བྱས་བྱས། ང་ཚོ་ངོས་ནས་ཡིན་པ་ཡིན་ན་མ་འོངས་པ་ལ་བྱེད་སྟངས་དེ་འདི་འདྲས་ཅིག་བྱེད་ཀྱི་ཡིན། འོ་དེ་འདྲས་ཅིག་བྱས་པ་ལ་ཨ་ནི་རྒྱལ་བ་རིན་པོ་ཆེ་ཡིན་པ་ཡིན་ན་ང་ཚོ་ད་དུང་མུ་མཐུད་ནས་ཅིག་ལས་དོན་འདི་དང་འདི་བྱས་པ་ཞིག་ཐོག་ལ་ཨ་ནི་རྒྱལ་བ་རིན་པོ་ཆེ་ཐུགས་འགན་མུ་མཐུད་ནས་བཞེས་དགོས་འདུག་ཅེས་གསལ་པོ་ཅིག་ངས་བལྟས་པ་ཡིན་ན་མི་མང་ཐོག་ནས་དེ་རིང་བསམ་བཏང་དགོས་པ་ཅིག་གནད་འགག་ཆགས་བསྡད་ཡོད་རེད་བསམ་གྱི་འདུག་ལགས་སོ། དེ་ནས་རིན་པོ་ཆེ་ད་ལྟ་བཅར་འདྲི་ཞུས་པ་འདིའི་ནང་ལ་ཡ་བཀའ་སློབ་ཅིག་ཕེབས་དེའི་ནང་ལ་ཡ་ད་སྐུ་ཕྲེང་15་པ་ཕེབས་དང་མ་ཕེབས་འདིའི་སྐོར་གྱི་ཐོག་ལ་ཡ་ད་ཅིག་སྐྱབས་མགོན་རིན་པོ་ཆེས་བཀའ་ལན་གནང་ཤག་འདིའི་ནང་ལ་ཡ་ད་དཔེར་ན་ཅིག་ལྟ་བས་ད་སྐྱབས་མགོན་རིན་པོ་ཆེ་སྐུ་ཕྲེང་15་པ་དེ་ཕེབས་དང་མ་ཕེབས་དེ་དེའི་གོང་ནས་ལོ་མང་པོའི་གོང་ནས་བཀའ་གནང་ནས་ད་ཅིག་ག་རེ་ཟེར་དགོས་རེད། ད་བོད་མི་མང་གི་མངོན་འདོད་ལ་ཡ་གཙོ་བོ་རག་ལུས་ཀྱི་རེད། མངོན་འདོད་ལ་ཡ་སྐྱབས་མགོན་སྐུ་ཕྲེང་15་པ་དགོས་པ་ཡིན་ན་ནི་ཕེབས་ཀྱི་རེད། དེ་འདྲའི་ཅིག་བཀའ་ཅིག་སྔོན་མ་གནང་ཡོད་རེད། ད་རེས་འདིའི་ནང་ལ་ཅིག་དེ་འདྲའི་གི་ད་ཅིག་བཀའ་སྔོན་མ་གནང་བ་ནང་བཞིན་འདྲ་པོ་རེ་ཞིག་གནང་ཤག་བྱས་ཙང་རིན་པོ་ཆེ་ད། སྐྱབས་མགོན་རིན་པོ་ཆེ་གི་འགྲེལ་པ་དེ་བོད་མི་ཙམ་མ་ཡིན་པ་སོག་པོ་དང་ད་ག་ནང་བཞིན་ད་ཅིག་ད་གང་ལྟར་ནང་ཆོས་སྐྱབས་མགོན་རིན་པོ་ཆེ་དད་གུས་ཞུ་མཁན་དེ་ཧི་མ་ལ་རི་རྒྱུད་ཚོ་མང་པོ་ཞེ་པོ་ཅིག་ཡོད་ཙང་། ད་དེ་གའི་གང་ག་གི་སྐུ་ཕྲེང་15་པ་ཕེབས་དགོས་དང་མ་དགོས་ཀྱི་གནད་དོན་དེའི་ཐོག་ལ་ཡ་དོ་སྣང་དང་ཅིག་ཁ་སོག་ད་བསམ་ཚུལ་སྟོན་ཡས་དང་དེ་འདྲའི་གི་དུས་ཚོད་ཅིག་རན་ཡོད་རེད་དགོངས་ཀྱི་འདུག་གམ་མི་འདུག་ང་ཚོ་བོད་པ་མ་ཡིན་པ་དེ་ཚོ་གིས་ད་ལྟ་ནས་བསམ་ཚུལ་ཞེ་དྲག་སྟོན་གྱི་འདུག་ག་ལོ། ཡང་ང་ཚོ་བོད་པ་དེ་ཚོ་གཅིག་བཤད་ན་དེ་མིན་འགྲོ། ད་དེ་གཅིག་མ་འོས་པ་དང་གཅིག་ད་ང་ཚོ་ཡང་གཅིག་རྣམ་རྟོག་རུ་གཅིག་ཡིན་ན། དེ་ངས་ད་ལྟ་ཞུ་བ་ནང་བཞིན་གཅིག་རྒྱལ་བ་རིན་པོ་ཆེ་གིས་69་དུ་བ་ནས་དུ་བཀའ་གནང་བྱས་གནད་འགག་ཆེན་པོ་བརྩིས་བྱས་བཀའ་གནང་བསྡད་པ་ཞིག་རེད་བ། བྱས་ཙང་ངེས་པར་དུ་ངས་བལྟས་པ་ཡིན་ན་དེ་གནད་འགག་ཆེན་པོ་བརྩིས་བྱས། ཐ་ན་མ་འོངས་པ་དཔེར་ན་གཅིག་ད་གཅིག་ཡང་སྲིད་ཕེབས་ཕྱོགས་ཚོ་ཐོག་ལ་ཡིན་པ་ཡིན་ན་ངས་བལྟས་ན་དོ་སྣང་བྱེད་དགོས་རེད་བསམ་གྱི་འདུག་ད་ཕྱི་རྒྱལ་གྱི་མི་ང་ཚོ་གཅིག་ནང་པ་ཡིན་པ་འདི་ཚོ་དང་། ད་ག་ནང་བཞིན་དཔེར་ན་སོག་པོ་དང་། ད་ག་ནང་བཞིན་དཔེར་ན་ཧི་མ་ལ་ཡའི་རི་རྒྱུད་མི་དེ་ཚོ་གི་ཞེ་དྲག་གི་བར་སྐབས་ཅིག་ནས་དོ་སྣང་ཆེན་པོ་བྱེད་ཀྱི་འདུག་ལ། དོ་སྣང་ཆེན་པོ་བྱས་ནས་རྒྱལ་བ་རིན་པོ་ཆེ་ལ་ཐད་ཀར་ཡང་མང་པོ་ཞུ་མཁན་ཡོང་གི་ཡོད་ས་རེད་ལ། དཔེར་ན་ང་ཚོ་ལ་ཡིན་པ་ཡིན་ན་ཡང་མང་པོ་ཞིག་ཐོག་ནས་དེ་རྒྱལ་བ་རིན་པོ་ཆེ་ད་ལྟའི་གི་ཨ་ནི་སྐུ་ཕྲེང་14་པ་དེ་ནས་འགྱུར་བ་ཕྱིན་པ་རེད་ད་ཟེར། ད་རྒྱལ་བ་རིན་པོ་ཆེ་དེ་ཆབ་སྲིད་ཐོག་ནས་ཁྱེད་རང་ཚོ་བོད་མི་རིགས་ཀྱི་དཔེར་ན་ཅིག་ད་ཆབ་སྲིད་དབུ་ཁྲིད་རེད་མ་གཏོགས། ད་ཡང་ཆོས་ཕྱོགས་ཐོག་ནས་ཁྱེད་རང་ཚོ་བོད་པ་གཅིག་པོ་སྐད་ཀྱི་ད་ཡོད་མ་རེད་ད་ཟེར། རྒྱལ་བ་རིན་པོ་ཆེ་དེང་སང་ཨ་ནི་འཛམ་གླིང་ནང་ལོགས་ལ་ས་ཡ་མང་པོ་ཞེ་པོ་ཅིག་ང་ཚོ་རྩ་བའི་བླ་མ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་མ་འོངས་པ་དཔེར་ན་ཅིག་རྒྱལ་བ་རིན་པོ་ཆེ་ད་ཅིག་སྐུ་ཕྲེང་ད་15་པ་གི་ཡང་སྲིད་སྐོར་ལ་ཡིན་པ་ཡིན་ན་ཡང་དེ་བོད་པ་གཅིག་པོ་གི་བྱུང་ཐོག་ཞིག་ག་གེ་མ་རེད་ད་ཟེར་བྱས། དེ་ངས་བལྟས་པ་ཡིན་ན་རྒྱུ་མཚན་མེད་པ་མ་རེད་པ། དེ་ང་ཚོ་ག་གེ་ཁྱེད་རང་ཚོ་བྱུང་ཐོག་བཤད་ཆོག་མ་རེད་ཟེར་བྱས། དེ་ཕྱི་ལོགས་ཀྱི་མི་ད་དོ་སྣང་ཞེ་དྲག་བྱེད་ཀྱི་འདུག་དཔེར་ན་ཉེ་ཆར་སྐུ་མདུན་བཀའ་གནང་པ་དེ་ཚོ་ཐོག་ལ་ཡིན་པ་ཡིན་ན་ཡང་ང་ཚོ་བོད་དོན་ཐོག་ལ་དོ་སྣང་ཡོད་མཁན་གྱི་ཕྱིའི་གི་དཔེར་ན་ཅིག་མི་སྣ་རེད། གཞུང་ཁག་ཡིན་པ་ཡིན་ན་ང་རང་ལ་ཡིན་པ་ཡིན་ན་མང་པོ་ཞེ་པོ་ཅིག་གི་དོ་སྣང་ཆེན་པོ་ཞེ་དྲག་བྱེད་བྱས། དེ་བྱེད་ཀྱི་འདུག་ད་དོ་སྣང་དེ་ང་ཚོ་སྤྱི་ཚོགས་ནང་ལོགས་ཆེན་པོ་ཡོད་པ་ཡིན་ན་ཞེ་དྲག་གི་གནས་ཚུལ་བཟང་པོ་རེད། ལགས་སོ། དེ་ནས་ད་ང་